རྣམ་གནས་ཐེག་པ་ཐམས་ཅད་ཀྱི་ཡང་རྩེ། དེ་ནས་གསང་སྔགས་བླ་ན་མེད་པ་ཨ་ཏི་ཡོ་ག་ཨ་ཏི་རྫོགས་པ་ཆེན་པོའི་ད་དེ་གི་ཆོས་སྐོར་གཙོ་བོ་ཆགས་ཡོད་པ་རེད། དེ་ཡིན་དུས་དེ་ནི་དེ་དང་ཡོངས་གྲགས་ལ་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64ཟེར་དེ་འདྲ་གསུང་གི་འདུག་བ། འོ་དེ་ཐམས་ཅད་དེ་ཚུར་མདོར་བསྡུ་ན། དེ་རྫོགས་པ་ཆེན་པོ་སེམས་སྡེ། ཀློང་སྡེ། མན་ངག་གི་སྡེ། དེ་གསུམ་གྱི་ནང་ལ་ད་འདུ་གི་ཡོད་པ་གསུངས་པ་རེད། དེ་ནི་མན་ངག་དེ་ལ་ཡང་དེ་ནི་ཕྱི་སྐོར་ནང་སྐོར། དེ་ནས་གསང་སྐོར། ཡང་གསང་། བླ་ན་མེད་པའི་སྐོར་ཏེ་སྐོར་ཚོགས་ཆེན་པོ་བཞི་ཡོད་པའི་ནང་ནས། དེ་ནས་ཡང་གསང་བླ་ན་མེད་པའི་སྐོར་དེ་ལ། ད་ལྟ་ང་རང་ཚོ་ཡོངས་གྲགས་ལ་རྫོགས་པ་ཆེན་པོའི་རྒྱུད་17འདུག་དེ་ནས་སྲུང་མ་གི་རྒྱུད་ཅིག་ཡོད་རེད་པ། དེ་ཡིན་དུས་རིམ་པ་གསུམ་ཁྲོས་མའི་རྒྱུད་དང་བཅས་ཏེ་རྒྱུད་18། དེ་འདྲ་ཡིན་པ་རེད། ད་འདིའི་གི་དགོངས་དོན་གཅིག་ཏུ་བསྡུས་ནས་དེ་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་ཀྱིས་དེ་ནས་རྒྱ་ཆེ་བ་པཎྜི་ཏའི་སྐོར་ལ་དེ་ནས་ཀློང་ཆེན་མཛོད་བདུན་དེ་གནང་། དེ་ནས་ཟབ་པ་ཀུ་སུ་ལའི་སྐོར་དེ་ལ་དེ་ནས་སྙིང་ཐིག་ཡ་བཞི། ཟབ་མོ་ཡང་ཏི་དང་བཅས་པ་དེ་འདྲ་ཡོད་པ་ཡིན་པ་རེད། དེ་ཡིན་དུས་དེ་ཐམས་ཅད་ཀྱི་དེ་ནས་དགོངས་གནད་གཅིག་ཏུ་གྲུབ་པ་འདི་དེ་ནས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་འདི་ཡིན་ཟེར་ནས་འོ་ན་དེ་འདྲ་གསུངས་བཞག་དེ་ད་རེས་སྙིང་ཐིག་དེ་སྤྱིར་བཏང་ང་རང་ཚོ་རྙིང་མ་པ་ལ་དེ་ནས་རིང་བརྒྱུད་བཀའ་མ་དང་ཉེ་བརྒྱུད་གཏེར་མ་གཉིས་ཡོད་པའི་ནང་ནས། ད་དེ་ཉེ་བརྒྱུད་གཏེར་མའི་ཕྱོགས་སུ་གཏོགས་པ། དེ་ཡང་གཏེར་མ་ཡང་ད་རིགས་མང་པོ་ཡོད་པའི་ནང་ནས་ད་ལྟ་འདི་ད་ཀུན་མཁྱེན་ཆེན་པོ་འཇིགས་མེད་གླིང་པའི་དེ་ནས་དགོངས་པའི་གཏེར་མཛོད་ནས་འདུག་པ་ཡིན་དུས་དེ་ནི་དགོངས་གཏེར་གྱི་ཕྱོགས་སུ་གཏོགས་པ་དེ་འདྲ་ཅིག་ཡིན་པ་རེད། དེ་ཡང་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ་དེ་ནས་སྔོན་གྱི་དུས་སུ་ད་བསམ་ཡས། དེ་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་། དེ་ནས་སྦ་ཁང་ཀླུ་ཤེས་བར་ན། དེ་ནས་གུ་རུ་རིན་པོ་ཆེ་གིས། དེ་ནས་རྫོགས་པ་ཆེན་པོ་སྙིང་ཐིག་གི་ད་ཆོས་སྐོར། དེ་ནས་ཁྲི་སྲོང་ལྡེ་བཙན་དང་རྗེ་འབངས་གྲོགས་གསུམ་དུ་ད་རྗེ་ཁྲི་སྲོང་ལྡེ་བཙན་འབངས་བཻ་རོ་ཙ་ན་གྲོགས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རྣམ་པ་གསུམ་ལ། དེ་ནས་འདི་གནང་བའི་སྐོར་ལ་རྫོགས་པ་ཆེན་པོ་སྙིང་ཐིག་འདི། དེ་ནས་རྒྱ་བླ་ལ་དོན་ཆེ་བ། དེ་ནས་ང་རང་ཚོ་སྐལ་བ་དང་ལྡན་པ་རྣམས་ནི་ཚེ་གཅིག་ལུས་གཅིག་ལ་འགྲོ་ཐུབ་པ། དེ་ནས་དེ་ལས་ཀྱང་མིན་ན་ལོ་དང་ཟླ་བ་ཡང་མ་འགྱངས་པར་ད་དེ་འདྲའི་འགྲོ་ཐུབ་པའི་ཟབ་ཆོས་ཁྱད་པར་ཅན་འདི་དེ་གུ་རུ་རིན་པོ་ཆེ་གིས་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་གནང་ནས། དེ་ནས་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་དགོངས་པའི་ཀློང་དུ་དེ་ནས་གཏེར་དུ་སྦས་བཞག་པ་སྟེ། ད་དེ་དང་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་ཁོང་ཉིད་ཀྱིས་ད་དེ་ནས་སྨོན་ལམ་གྱི་སྟོབས་དེ་འདྲ་ལ་བརྟེན་ནས་དེ་ནས་སྤྲུལ་པའི་གཏེར་སྟོན་ད་མང་པོ་ཅིག་ལ་སྐྱེ་བ་བཞེས་ཡོད་པ་རེད། དེའི་ནང་ནས་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ་ཅན་དེ་ཕེབས་ཡོང་བའི་སྐབས་སུ། དེ་ནས་སྔ་མ་དང་གུ་རུ་རིན་པོ་ཆེ་གིས་ཁྲི་སྲོང་ལྡེ་བཙན་གྱི་ཐུགས་ཀྱི་ཀློང་དུ་སྦས་བཞག་པའི་གཏེར་ཆོས་དེ་ཚུར་འདོན་ཡག་གི་རྐྱེན་འདྲ་པོ་དེ་དེ་འཇིགས་མེད་གླིང་པ་ཁོ་རང་གིས་འདི་ནང་ལ་དེ་ནས་གསུངས་བཞག་དེ་འཇིགས་མེད་གླིང་པ་ཁོང་དེ་ནས་ད་ག་ཞུ་དགོས། ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་ལ་དཔེ་མ་སྲིད་ཀྱི་དེ་ནས་སྐྱོ་ཤས་ངེས་འབྱུང་དྲག་པོ་དེ་འདྲས་ཀྱིས་བསྐུལ་ནས། དེ་ནས་ལོ་གསུམ་གྱི་བར་དུ་དེ་ཞི་ཁྲོ་གི་བསྙེན་པ་ཅིག་གནང་བསྡད་པའི་སྐབས་སུ་དེ་ནམ་ཐོ་རངས་ཀྱི་སྐབས་ལ་དེ་མདུན་གྱི་ནམ་མཁའ་ལ་གུ་རུ་རིན་པོ་ཆེ་སློབ་དཔོན་འཇམ་དཔལ་བཤེས་གཉེན་དེ་ཚོ་དེ་ནས་འོད་གསལ་གྱི་ངང་ལ་མཇལ་ནས། དེ་ནས་བརྡ་དོན་སྤྲོས་པ་མེད་པའི་དབང་མང་པོ་བསྐུར་བའི་མཐའ་མ་ལ་དེ་ནས་གུ་རུ་རིན་པོ་ཆེ་དང་འཇམ་དཔལ་བཤེས་གཉེན་དེ་དེ་ནས་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་ཁོང་ལ་ཐིམ་སོང་ངོ་། ཐིམ་མ་ཐག་ཏུ་དེ་ཁོང་གི་རྒྱུད་ལ་དེ་རང་བྱུང་གི་རྟོགས་པ་བཙན་ཐབས་སུ་ཕར་བྱུང་རྐྱེན་དུ་སྐྱེས་ནས་དེ་ནས་ཉམས་ཀྱི་འཛིན་སྟངས་དེ་ཚོ་ཕར་ཞིག་ནས་དེ་དེའི་སྐབས་སུ་ཚེ་འདི་གི་སྣང་བ་ཐམས་ཅད་ཕར་རེ་ཞིག་ད་རྗེས་རེ་ཞིག་ཕར་འགགས་ནས་སྐྱེ་བ་སྔ་མ། དེ་ནས་མངའ་རིས་པཎ་ཆེན་པདྨ་དབང་རྒྱལ་ལ་སོགས་པ་དེ་ཚོ་གི་སྐབས་ཀྱི་ད་སྣང་བ་དེ་ཚོ་ཤར་ནས་དེ་དེའི་ངང་ལ་དེ་འདྲའི་འཇམ་ཉེ་སོང་ངོ་གསུངས་སོ། དེ་ནས་ཉི་མ་ཞག་པོ་ཁ་ཤས་བསྡད་པའི་སྐབས་སུ། དེ་ནས་འདི་ན་གསུངས་ཏེ་མེ་མོ་གླང་གི་ལོ་ཟླ་བ་10པའི་མར་ངོའི་ཚེས་10ཉིན་མོ་ལ་སླར་ཡང་དེ་ནས་གུ་རུ་རིན་པོ་ཆེ་ལ་དཔེ་མ་སྲིད་པའི་ད་དད་པ་མོས་གུས་ཤུགས་དྲག་པོ་འཁྲུངས་ནས། དེ་ནས་སངས་རྒྱས་ཀུན་ལས་ལྷག་པའི་དེ་ནས་གུ་རུ་རིན་པོ་ཆེ་དེ་ད་ལྟ་དེ་ནས་ཟངས་མདོག་དཔལ་གྱི་རི་བོ་ལ་ད་ཕེབས་ཚར་བ་རེད། དེ་འདྲ་ཡིན་དུས་ངས་དེ་ནས་གུ་རུ་རིན་པོ་ཆེ་དེ་ག་དུས་མཇལ་ཐུབ་ཀྱི་ཡོད་ན་ག་དུས་གུ་རུ་རིན་པོ་ཆེ་གི་དེ་ནས་གསུང་གི་སྐལ་བ་ལ་དེ་ངའི་གི་གོ་སྐབས་རག་ཨེ་ཡོང་བསམ་ཁོང་དཔེ་མ་སྲིད་པའི་ད་ག་རེ་ཐུགས་སྐྱོ་ཤས་དེ་ནས་མོས་གུས་དྲག་པོ་འཁྲུངས་ནས་དེ་ནས་སྐྱེས་ནས་ད་སྐྱེ་འཆི་ཤོར་ནས་སྐྱེ་འཆི་ཤོར་བ་དེ་ནས་ཁོང་བལྟས་ཚེ་ཕར་འོད་གསལ་གྱི་ངང་དུ་དེ་ནས། ཕར་ད་ཞོག་ཞེ་ས་མ་ཡོད་ད་ཕར་གཟིམ་ཐུབ་སོང་འདུག་འོད་གསལ་གྱི་ངང་དུ་ཅུང་ཟད་བལྟས། དེའི་སྐབས་སུ་དེ་ནས་འོད་གསལ་གྱི་སྣང་བ་ལ། དེ་ནས་འཇིགས་མེད་གླིང་པ་ཁོང་། དེ་ནས་སེང་གེ་དཀར་མོ་ཡིད་དུ་འོང་བ་ཞིག་ལ་ཞོན་ནས། དེ་ནས་ནམ་མཁའ་མཐའ་མེད་པ་ད་དེ་ནས་ཕར་ཁྱེར་སོང་། དེ་འདྲའི་གཅིག་གི་སྐབས་ལ་ད་ནི་ང་རང་ཚོ་ནེ་པཱལ་བལ་ཡུལ་མཆོད་རྟེན་རྒྱ་རོང་ཁ་ཤོར་རེད། རྒྱ་རོང་ཁ་ཤོར་ཡིན་ས་རེད་དགོངས་ས་དེ་འདྲའི་ཞིག་ལ་མར་སླེབས་ནས། དེ་མར་དེ་ནས་ཕར་ཡོང་དུས་དེ་རྒྱ་རོང་ཁ་ཤོར་གྱི་ཤར་ཕྱོགས་ཀྱི་མཚམས་དེ་ལ་ཁོང་ཕེབས་ཡོང་སྐབས་སུ་ན། དེ་ན་དེ་ནས་ཡེ་ཤེས་མ་ཡེ་ཤེས་ཀྱི་མཁའ་འགྲོ་མ་གཅིག་ནས་དེ་འཇིགས་མེད་གླིང་པ་ཁོང་ལ་གཏེར་སྒྲོམ་དེ་ད་གཏད་ཡོད་ས་རེད། གཏེར་སྒྲོམ་གཏད་ཡོང་སྐབས་སུ་དེ་ནས་མཁའ་འགྲོ་མ་དེ་གིས་དེ་ཞལ་ནས་རེད་པ། ནི་ཁྱོད་རང་སྐྱེ་བ་སྔ་མ་ནང་དུ་དེ་ནི་ཁྱོད་རང་སྐྱེ་བ་སྔ་མ་དེ་དེ་ནི་ཁྲི་སྲོང་ལྡེ་བཙན་ཡིན་ཟེར་ཡ་ལ་སོགས་པ་ད་དེ་འདྲའི་གི་ལུང་བསྟན་ཁ་ཤས་གསུངས་ནས། དེ་མཁའ་འགྲོ་མ་དེ་ཕར་ཡལ་འགྲོ་བའི་སྐབས་སུ་ལ་འཇིགས་མེད་གླིང་པ་ཁོང་པའི་སྣང་བ་ཐམས་ཅད་སིལ་སིལ་འགུལ་འགུལ་འདྲ་བོ་དེ་འདྲའི་ཆགས་སོང་གསུངས། དེའི་ད་ཐེངས་མཁའ་འགྲོ་མ་ཡིས་ཁོང་ལ་གཏེར་སྒྲོམ་དེ་གཏད་ཡོད་པ་ཡིན། དེ་ལ་དཔེ་ཁོང་དགའ་ཐག་ཆོད་ནས་ཁྱོད་ནས་ལམ་སང་དེ་ནི་དེ་གཏེར་སྒྲོམ་དེ་ཁ་ཕྱེ་ཡོང་བའི་སྐབས་སུ་ལ་དེའི་ནང་ནས། དེ་ནས་ཤོག་སེར་ཧྲིལ་མོ་ལྔ་དང་། ཤེལ་དཀར་སེར་པོའི་རྩ་བ་བདུན། དེ་དེ་ནང་ནས་བྱུང་སོང་གསུངས་ཀྱང་། དེ་བྱུང་བ་འདི་མཇལ་བ་དང་མཉམ་དུ་ལ་ཁོང་གི་རྒྱུད་ལ་དཔེ་མ་སྲིད་ད་ག་ཞུ་ག་ལོ་བདེ་བ་གི་ཉམས་བཟོད་མེད་དུ་འབར་སོང་ཟེར་བས། འབར་ཡོང་སྐབས་སུ་དེ་ཁོ་རང་གི་དགོངས་པ་ལ་འདི་དངོས་གནས་མཐོང་གྲོལ་རེད་འདུག་དེ་ང་རང་གི་ཨ་མ་ལགས་ཀྱིས་སྟོན་དགོས་ས་རེད་ཟེར་དེ་འདྲའི་དགོངས་བསྡད་པའི་སྐབས་སུ་ལ་ཡང་མཁའ་འགྲོ་མ་གཅིག་གིས། དེ་འདི་མཐོང་གྲོལ་མ་གཏོགས་དེ་མྱོང་གྲོལ་ཡང་རེད། ཁྱོད་རང་ཟ་ཤོག་ཟེར་དེ་འདྲའི་ལབ་ཀྱི་འདུག་དེ་ལབ་ཡོང་སྐབས་སུ་དེ་ནི་འཇིགས་མེད་གླིང་པ་ཁོང་གིས་ཤེལ་དང་ཤོག་སེར་ཐམས་ཅད་དེ་ནི་མར་ཆུ་མིག་དེ་ན་མིད་ཡོང་བའི་སྐབས་སུ་ལ། དེ་ནི་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་འདི་གི་ཆོས་སྐོར་ཐམས་ཅད་ཐུགས་ལ་དེ་ནི་བཀྲ་ལམ་འདི་འདི་འདྲའི་ཤར་སོང་གསུངས་ཤག་དེ་འདྲའི་ཤར་བ་རེད། དེ་ཡིན་ན་ཡང་དེ་ནི་ཁོང་གིས་ཕར་ཡིག་ཐོག་ལ་ཕབ་གནང་མི་འདུག་པ། དེ་ནི་ཕར་གསང་རྒྱ་བྱས་ནས་ལོ་7་གྱི་བར་དུ་རླུང་ཕྱོགས་ཙམ་ཡང་མ་གྲགས་པར་དེ་ནི་ཁོང་གིས་གསང་རྒྱ་བཏང་ནས་བཞག་པ་ཡིན་ཟེར་ནས་གསུངས་ཤག་དེ་ནས་རྗེས་མ་ལོ་ཁ་ཤས་ཤིག་ཅིག་གི་རྗེས་སུ་དེ་ནས་བསམ་ཡས་མཆིམས་ཕུ་ལ་ཡང་ཁོང་ལོ་གསུམ་མཚམས་ལ་བཞུགས་པའི་སྐབས་སུ། དེ་ནས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས། དེ་ནས་འོད་གསལ་གྱི་ངང་ལ་ཞལ་ལན་གསུམ་མཇལ་ནས། འདིའི་སྐབས་སུ་དེ་ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ཀྱིས་ཡང་དེ་ཁོང་ལ་ད་ཁྱོད་རང་གིས་དེ་ནས་དགོངས་པའི་གསང་མཛོད་ཆེན་མོ་དེ་དེ་ནས་ཕར་གཏན་ལ་ཕབ་ཤོག་གསུངས་ནས་ཀུན་མཁྱེན་ཆེན་པོས་ཡང་གནང་བ་སྩལ། དེ་དང་མཉམ་དུ་ལ་དེ་ནས་མཁའ་འགྲོ་མ་ཡེ་ཤེས་མཁའ་འགྲོ་མ་དེ་ཚོ་གིས་ཡང་ད་འདི་མ་གཏན་ལ་ཕབ་པའི་དུས་ཡིན་ཟེར་དེ་འདྲས་བསྐུལ་བ་ལ་དེ་གཞི་ནས་ཁོང་གིས་དེ་ཡིག་ཐོག་ལ་མར་ཕབ་ནས་དེ་འདྲའི་གནང་བ་ཡིན་གསུངས་ཤག་ཡང་དེ་ཡང་དེ་ནི་གདུང་ཏོག་ཙམ་ཕར་གསང་རྒྱ་བཏབ་བཞག་པ་ཡིན་ས་དེ་ཁོ་རང་གིས་འདི་ད་གདུང་རྟེན་དང་འཁྲིལ་ནས་གནང་དགོས་པ་ཡིན་དུས། དེ་ནི་སྤྲེལ་ལོ་སྤྲེལ་ཟླ་གི་ཚེས་10་ཉིན་མོ་ལ་དེ་ནི་གཞི་ནས་མར་ད་འདི་ག་ཞུ་མར་གསང་རྒྱ་བཏོན་ནས་དེ་སྐལ་ལྡན་གྱི་སློབ་མ་རྣམས་ལ་ད་མར་བཅར་རན་པའི་སྐབས་སུ་ཡང་དེ་ནི་གུ་རུ་རིན་པོ་ཆེ་འཁོར་དང་བཅས་པ། དེ་ནས་ཞལ་མངོན་སུམ་དུ་གཟིགས་ནས་ད་དེ་འདྲའི་གི་རྟགས་མཚན་བསམ་གྱིས་མི་ཁྱབ་པ་བྱུང་གསུངས་འདུག་ད་དེའི་སྐབས་སུ་དེ་ནས་དེ་ན་གསུངས་ཀྱང་ཕྱོགས་བཅུའི་སྤྲུལ་པའི་སྐུ་དེ་རྣམ་པ་གསུམ་གྱིས་དེ་ཁོང་རྣམ་པ་དང་། དེ་ནས་ཁོང་ཉིད་སྦས་པའི་རྣལ་འབྱོར་ལ་སོགས་པ་དངོས་གནས་ཁོང་ཚོའི་རྩ་ནས་འཇིགས་མེད་གླིང་པ་ལ་དེ་འདྲའི་གི་དེ་ནས་ཐུགས་གཏེར་གྱི་གསང་མཛོད་ཆེན་པོ་ཡོད་པ་ད་ནི་ཁོང་ཚོ་གིས་ད་ནི་ཧ་མི་གོ་ཡ་འདྲ་པོ་ཅིག་རེད། ཡིན་ན་ཡང་ཁོང་རྣམ་པ་ལ་ཡང་གུ་རུ་རིན་པོ་ཆེ་གི་ཐུགས་རྗེ་གིས་བསྐུལ་ནས་དེ་ཁོང་ཚོས་གི་བསྐུལ་མ་བྱས་ནས་དེ་ནས་གཞི་ནས་དེ་ནས་སྐལ་ལྡན་གྱི་སློབ་མ་རྣམས་ལ་མར་ད་འདུག་སེ་མར་དེ་བསྩལ་གནང་བ་ཡིན་གསུངས་ཤག་ད་གང་ལྟར་ན་ཡང་དེ་ནས་སྤྲུལ་པའི་ཆོས་བདག་འཇིགས་མེད་འཕྲིན་ལས་འོད་ཟེར། དེ་ནས་འཇིགས་མེད་རྒྱལ་བའི་མྱུ་གུ་ལ་སོགས་པ་དེ་ཚོ་མར་དེ་ད་རིམ་པ་བཞིན་དུ་བྱུང་བ་ཡིན་པ་རེད། དེ་ཡིན་དུས་དེ་ནས་འཇིགས་མེད་འཕྲིན་ལས་འོད་ཟེར་གྱི་ཕལ་ཆེར་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ། ད་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་དང་། དེ་ནས་མཁྱེན་བརྩེ་དབང་པོ་དེ་ཚོ་ད་འཇིགས་མེད་གླིང་པ་ཁོང་རང་གི་སྤྲུལ་སྐུ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་དེ་ནས་འཇིགས་མེད་འཕྲིན་ལས་འོད་ཟེར་གྱི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལ་བསྩལ། འོ་དེ་ནས་འཇིགས་མེད་རྒྱལ་བའི་མྱུ་གུ་ལ་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་། དེ་ནས་དཔལ་སྤྲུལ་སེམས་དཔའ་ཆེན་པོ་དེ་ཚོ་ལ་གནང་ནས། ད་དེ་ནས་མར་རིམ་པ་བཞིན་དུ་བརྒྱུད་ནས་ད་དུས་སུ་ཡོང་བ་ཞིག་པ་རེད། ད་མ་གཞི་ན་ནི་འདི་གང་ཟག་རྩ་བོད་ཀྱི་དེ་ནི་དབང་ལུང་གི་ཐུབ་པའི་རྟགས་ཀྱི་བརྒྱུད་པའི་ནང་ལ་ཕལ་ཆེར་ཡོད་པ་རེད། དེ་ཡིན་དུས་ད་ངས་ཚོད་དཔག་འདྲ་པོ་བྱས་པ་ཡིན་ན། དེ་ཕལ་ཆེར་འཇམ་དབྱངས་མཁྱེན་བརྩེ་དབང་པོའི་སྐུ་མདུན་ནས་ཨ་འཛོམས་ཀྱི་འབྲུག་པ་རིན་པོ་ཆེ་གསན་པ་ཡིན་པ་འདྲ། དེ་ཨ་འཛོམས་འབྲུག་པ་རིན་པོ་ཆེའི་སྐུ་མདུན་ནས་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས། དེ་ནས་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སྐུ་མདུན་ནས། དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རྡོ་རྗེ་ཟེར་དེ་འདྲ་ཡིན་པ་རེད། ད་དེ་ནས་མར་ཐམས་ཅད་ཀུན་མཁྱེན་ཡབ་སྲས་ཀྱི་དེ་ནི་ཞལ་གཟིགས་ཡོད་པ་ཤ་སྟག་རེད། དེ་ཨ་འཛོམས་འབྲུག་པ་རིན་པོ་ཆེ་ལ་ཡང་ཀུན་མཁྱེན་ཡབ་སྲས་གཉིས་ཀ་གི་ཞལ་གཟིགས་ཡོད་རེད། དེ་ནས་འཇམ་དབྱངས་མཁྱེན་བརྩེ་ཆོས་བློ་གྲོས་ལ་ཡང་གསང་བའི་རྣམ་ཐར་ནང་ལ་མཇལ་ཡོང་དུས། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་འཇིགས་མེད་གླིང་པ་གཉིས་ཀ་གི་ཞལ་གཟིགས་ད་དེ་འདྲ་འདུག་པ། དེ་ནས་ང་རང་ཚོ་ད་ལྟ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རྡོ་རྗེ་འཆང་ཡིན་ན་ཁོང་རང་བཞུགས་པའི་སྐབས་སུ་ང་ཚོས་གོ་ཡོད་མ་རེད། ཡིན་ནའང་ཕྱིས་སུ་ད། དེ་རྣམ་ཐར་དེ་ཚོ་ནང་མཇལ་ཡོང་། ད་ལྟ་དཔེར་ན་ཀློང་ཆེན་པ་གི་དེ་ནས་ཞལ་གཟིགས་བྱུང་བ་དེ་ད་ལྟ་བསྟན་དགའ་རིན་པོ་ཆེ་སྐུ་གོང་མ། བསྟན་དགའ་རིན་པོ་ཆེ་སྐུ་གོང་མ་དང་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་ནུས་ལ་ལ་སི་ད་ན་སྒྲུབ་བརྒྱུད་རྒྱག་གི་འདུག་དཔེ་མ་སྲིད་གང་ཟག་དེ་ནས་བླ་སློབ་ཀྱི་དཔེ་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་ཡོད་པ་དེ་འདྲ་རེད། དེ་ཡིན་དུས་ མཁས་བཙུན་རྡོ་རྗེ་འཆང་ཁོ་རང་གི་གསང་བའི་གི་ད་ཅིག་ག་རེ་ཞུ། རྣམ་ཐར་གཏད་དེ་ཟེར་ནས་སྤྲུལ་སྐུ་བསྟན་དགའ་རིན་པོ་ཆེ་ནས་གསུངས་པ་རེད་འདུག་བ། དེ་ཡིན་དུས་བསྟན་དགའ་རིན་པོ་ཆེ་གིས་ཁོང་གིས་བྲིས་བཞག་པའི་གི་འདི་ནས་ནང་ང་མཇལ་སོང་། དེ་ནས་ཁོང་མཁྱེན་བརྩེ་རིན་པོ་ཆེ་ཁོང་ངོ་མ་ཀ་ལིམ་པོང་ལ་བཞུགས་པའི་སྐབས་སུ་དེ་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱི་ཞལ་གཟིགས་པ་དེ་འདྲ་ཞིག་གསུངས་བཞག་དེ་ནས་འཇིགས་མེད་གླིང་པའི་ཞལ་གཟིགས་པ་དེ་ད་ལྟ་སྨྱོ་ཤུལ་མཁན་རིན་པོ་ཆེས་མཛད་བཞག་པ་རེད། དེ་ནས་རྫོགས་ཆེན་ད་ལྟ་ཆོས་འབྱུང་ཡོད་རེད། འོ་དེ་ནང་ལ་ཡོད་རེད། དེ་བས་དེ་ནས་མཁྱེན་བརྩེ་རིན་པོ་ཆེ་ཁོང་སྤ་གྲོ་སྟག་ཚང་ལ་དེ་ནས་མཚམས་བསྙེན་སྒྲུབ་ལ་བཞུགས་པའི་སྐབས་སུ་འཇིགས་མེད་གླིང་པ་དེ་ནས་དངོས་སུ་ཞལ་གཟིགས་ནས་འཇིགས་མེད་གླིང་པ་གི་ཞལ་ནས་དེ་ནས་སྙིང་ཐིག་གི་བསྟན་པ་དེ་ཁྱོད་རང་ལ་གཏད་པ་ཡིན། དེ་ཡིན་དུས་ད་སྙིང་ཐིག་ལ་དེ་ནས་དབང་དང་ཆོག་ཁྲིགས་ལ་སོགས་པ་ག་རེ་མཛད་ན་ཁྱོད་རང་གིས་མཛད་ཆོག་ཟེར་དེ་འདྲ་གསུངས་སོང་གསུངས་ཡོད་རེད། དེ་ཡིན་དུས་ད་མདོར་བསྡུ་ན། དེ་ནས་ང་རང་ཚོ་གི་རྩ་བའི་བླ་མའི་བར་དུ་འོ་འདུག་སེ་བྱས་ནས་ད་ཀུན་མཁྱེན་ཡབ་སྲས་ཀྱི་ཞལ་གཟིགས་ལུང་བསྟན་རྒྱུན་མ་ཆད་ཡོད་པ་དེ་འདྲའི་རྗེས་ལ་གང་ལྟར་དེ་ནས་ད་བརྒྱུད་པ་དཔེ་མ་སྲིད་རྩ་ཆེན་པོ་ཡོད་རེད། དེ་འདྲ་ནས་ངེད་ཀྱིས་ད་དེ་འདྲ་ཅིག་ད་ཁོ་རང་གི་སྐུ་མདུན་ནས་དེ་དེ་ནས་ཆེན་པོ་ཆེན་པོ་མདུན་ནས་ད་དེ་གི་དབང་དང་ལུང་དང་ཁྲིད་དང་བཅས་པ་ཆ་ཚང་ཅིག་དེ་འདྲ་ཟེར་ནས་ཐོབ་པ་དེ་འདྲ་ཅིག་ཡིན། འོ་ད་དེའི་སྐོར་ལ་འདུག་སེ་མར་ཕུལ་ཡ་རེད། དེ་ནས་སྤྱིར་བཏང་ད་ཁོ་རང་འདི་ནང་ལ་དེ་ནས་སྙིང་ཐིག་འདི་ལ་དེ་ནས་ཡག་པ་དང་ཡུམ་པ་རིག་འཛིན་ཡག་པ་དང་ཡུམ་པ་གཉིས་བྱས་འདུག་དེ་ནས་ཡག་པ་འདི་ལ་ཕྱི་སྒྲུབ་བླ་མའི་རྣལ་འབྱོར། ནང་སྒྲུབ་རིག་འཛིན་རྫོགས་སྒྲུབ། དེ་ནས་གསང་སྒྲུབ་འཕྲུལ་ཆེན་པོ་སྡུག་བསྔལ་རང་གྲོལ། དེ་ནས་ཡང་གསང་བླ་སྒྲུབ་ཐིག་ལེ་རྒྱ་ཆེན་འདི་གསུངས་བཞག་འདུག་བ། དེ་ནས། དེ་ཡག་པ་དེ་ལ་ད་ཞི་དྲག་གཉིས་འདུག་དེ་ནས་ད་ཞི་བ་དེ་དྲག་པོ་དེ་ལ་མཐིང་དམར་གཉིས་གསུངས་པའི་མཐིང་དམར་དེ་དེ་ནས་དཔལ་ཆེན་འདུས་པ་བྱས། དེ་ནས་དམར་པོ་དེ་དེ་ནས་ད་ལྟ་དེ་ཡིན་པ་འདྲ་བ་ས་སྟག་ཁྱུང་སྟག་ཁྱུང་དེ་བྱས། འོ་དེ་ཡུམ་པ་དེ་ལ་ད་ཡུམ་པ་བདེ་ཆེན་རྒྱལ་མོ་དང་། དེ་ནས་མཁའ་འགྲོ་གསང་སྒྲུབ། མཁའ་འགྲོ་སེང་གེ་གདོང་པ་ཅན་དེ་ཚོ་ཡིན་པ་རེད། དེ་ཡིན་དུས་འདི་ནང་དེ་གསུངས་བཞག་དེ་ནས་ང་རང་ཚོ་དཔེ་མ་སྲིད་པ་ད་ལས་དང་སྐལ་བ་ལྡན་པ། དེ་འདྲའི་གང་ཟག་ཅིག་གིས་ནི་བརྩོན་འགྲུས་ཆེན་པོའི་སྒོ་ནས་ཉམས་སུ་ལེན་ན། དེ་ནི་ཚེ་གཅིག་ལུས་གཅིག་ལ། དེ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་མཛད་ནུས་པའི་ཟབ་ཆོས་ཁྱད་པར་ཅན་དེ་འདྲ་གསུངས་འདུག་ད་སྤྱི་དང་བཞི་པ་དེ་ནི་ད་སྙིང་ཐིག་གི་ལོ་རྒྱུས། ད་ཆོས་འབྱུང་དེ་ཚོ་ནང་བཞིན་ལ་མཁྱེན་གྱི་རེད་པ། སྤྱིར་བཏང་དེ་ནི་སྙིང་ཐིག་ཉམས་བཞེས་གནང་ནས་ད་བླ་མ་གུ་རུ་རིན་པོ་ཆེ་གིས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་ཚོ་ནང་ནས་མར་བརྒྱུད་ཡོང་བ་ད་ལྟ་ང་རང་ཚོ་ག་རེ་མཁའ་འགྲོ་སྙིང་ཐིག་ཞུ་ཡ་ལ་དང་དཔེ་ཆའི་མི་མང་གི་ཆ་གི་དེ་ནས་ཉང་གི་ཏིང་འཛིན་བཟང་པོ་ཚོ་ནས་མར་བརྒྱུད་ཡོང་བ་བི་མ་ནི་དེ་ལ་སོགས་དེ་དེ་ཚོ་ལ་ཉམས་བཞེས་མཛད་ནས་གཅིག་རྗེས་གཉིས་མཐུད་དུ་དེ་ནས་སྙིང་ཐིག་གི་ཉམས་བཞེས་གནང་ནས་དེ་ནས་འཇའ་ལུས་གྲུབ་པ་མང་པོ་བྱུང་འདུག་བ། ད་ལྟ་ང་རང་ཚོའི་དུས་ཚོད་འདི་བར་དུ་དེ་ནས་དེ་རྫོགས་པ་ཆེན་པོ་སྙིང་ཐིག་ཉམས་བཞེས་གནང་ནས་འཇའ་ལུས་ཆོས་སྐུར་གཤེགས་པ་ལྟ་བུའི་སྐུ་ལུས་ཐོབ་པ་དེ་འདྲས། དེ་ནས་མང་པོ་བྱོན་ཡོད་པ་རེད། དེ་འདྲའི་གི་ཟབ་ཆོས་ཁྱད་པར་ཅན་རེད་ཤག་དེ་གལ་སྲིད་ང་རང་ཚོ་དེ་འདྲས་མ་འཇོན་ན་ཡང་། དེ་ནས་དད་པ་བརྟན་པོ་ཅིག་བྱས། དམ་ཚིག་གཙང་མ་ཅིག་བྱས། ཨ་ནི་སྙིང་ཐིག་དེ་ལ་ང་རང་ཚོ་ཅིག་ད་ག་རེ་ཞུ་དེ་ལ་འབྲེལ་བ་བཞག་པ་དང་དེ་ལ་ཉམས་བཞེས་འབྲེལ་བ་བཞག་པ་ཙམ་འདི་ཚོ་ཡང་། དེ་ནི་སྐྱེ་བ་ཕྱི་མ་ཟངས་མདོག་དཔལ་གྱི་རི་བོ་ལ་དེ་ནི་གུ་རུ་རིན་པོ་ཆེ་གིས་དེ་ནི་སྤྱན་སྔ་ལ་ད་ང་ཚོ་དེ་ནི། ད་ལས་ཡིན་པ་དེ་ལ་ཐེ་ཚོམ་བྱེད་དགོས་མ་རེད་ཟེར་ནས་སྙིང་ཐིག་གི་ལོ་རྒྱུས་དེ་ཚོ་དེ་འདྲ་གསུངས་ཤག་འོ་ད་དེ་ཡིན་དགོས་དེ་ཡིན་དུས་ནི་དེའི་སྐོར་ནས་ད་རེས་ངས་དབང་ལུང་ཕུལ་ཡ་འདྲ་པོ་དེ་འདྲ་རེད། ད་ད་ལྟ་ཞོགས་པས་དེ་ནི་ངས་ལུང་དེ་ཕུལ་ཡ་ཡིན། དེ་ནི་ཁྱེད་རང་ད་ལུང་དེ་ཏོག་ཙམ་ཀྲིག་ཡག་པོ་ཡོད་པ་རེད། དེ་ཡིན་དུས་ལུང་དེ་ལ་ང་རང་ཚོ་སྒྲ་དེ་གོ་ན་དེ་ནི་ཕལ་ཆེར་ད་ལུང་ཐོབ་ཀྱི་ཐོབ་གོ་ཆོད་པོ་ཡོད་པ་བླ་མ་གོང་མ་ནས་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་པ་ཡིན་ན་ཡང་ད་ཁྱེད་རྣམ་པ་དེ་ནི་ཟིན་ཁུག་ན་ཡང་ལུང་ཆད་འགྲོ་གི་རེད། དེ་ཡིན་དུས་ཐམས་ཅད་ཀྱིས་དེ་ནི་ལུང་གི་རིགས་ལ་གཏིང་མ་ཁུག་པ་བྱས། དེ་ནས་རབ་བྱུང་ན་ནི་དེ་ནས་ད་ངག་བཅད་འདྲ་པོ་གནང་ནས་གནང་ན་ཡག་པོ་ཡོད་པ། དེ་ནི་ང་ཚོ་ཡང་ཕར་ཚུར་སྐད་ཆ་མང་པོ་བཤད་ན་ཡང་འདིའི་སྐད་ཆ་གི་སྒྲ་དེ་གིས་ང་ལུང་འདོན་མཁན་ལ་བལྟས་ཡང་དཀའ་ལས་ཡོང་གི་རེད་ཟེར་ན། ད་ལྟ་བར་དུ་ང་ཚོ་ཆམ་པ་ཅིག་ཕོག་ཡང་སྐད་བསུབ་བསྡད་ཡོད་རེད། དེ་སྐད་ཤུགས་ཆེན་པོ་རྒྱག་མ་ཐུབ། ཁྱེད་རྣམ་པ་དེ་མི་ད་ག་ཤོད་རོགས། ཞིག་གི་མ་སྤྲད་ཀྱི་སྐད་རྒྱག་ཡོང་དུས་དེ་ངའི་མི་གཅིག་གི་སྐད་དེ་ང་ཉན་མ་ཚུགས་པ་ཡང་ཁ་ཤས་ལུང་ཡག་པོ་གསན་མཁན་དེ་ཚོ་ལ་བར་ཆད་འགྲོ། དེ་འདྲའི་ཉེན་ཁ་ཡོད་པ་རེད། དེ་ཡིན་དུས་རབ་བྱུང་ན་དེ་ལབ་བྱས་ན་གལ་སྲིད་བཀའ་མོལ་གནང་དགོས་ན་ཡང་གསུང་ཤུགས་ཆུང་ཆུང་འདྲ་པོ་དེ་འདྲའི་ཅིག་ཐོག་ནས་ཅིག་ཨོ་དེ་ཟེར་ནས་དེ་གསན་རོགས་གནང་ཞུ་ཡ་ཡིན། ད་དེ་ནས་གསན་པའི་སྐབས་སུ་དེ་ནས་གང་ག་ད་དེ་ཐམས་ཅད་མཁྱེན་མཁྱེན་པ་རེད། དེ་ང་རང་ཚོ་དམ་པ་གསུམ་གྱིས་རྩིས་ཟིན་པའི་ངང་ནས་ད་དབང་གསན་ན་རེད། ལུང་གསན་ན་རེད། ནམ་རྒྱུན་དེ་ནི་ང་རང་ཚོ་ཁ་ཏོན་དགེ་སྦྱོར་ལ་སོགས་ག་རེ་བྱས་ན་ཡང་ཐམས་ཅད་དམ་པ་གསུམ་གྱིས་རྩིས་ཟིན་ནས་གནང་དགོས་ཀྱི་འདུག་བ། སྦྱོར་བ་སེམས་ཀྱི་དངོས་གཞིའི་དམིགས་པ་མེད། རྗེས་ལ་བསྔོ་བའི་རྗེས་བསྔོ་བ་དམ་པས་ཟིན་པ་ནི། ཐར་པར་བགྲོད་པའི་སྐྱེ་བ་རྣམ་གསུམ་ལ་སོགས་ནང་བཞིན་བྱས་ནས། རྗེས་ལ་བསྔོ་བས་ཡོངས་སུ་ཟིན་པ་ནི། ཐར་པར་བགྲོད་པའི་སྐྱེ་བ་རྣམ་གསུམ་ལ་སོགས་ནང་བཞིན་བྱས་ནས། དེ་དམ་པ་གསུམ་གྱིས་རྩིས་ཟིན་ནས་དང་། རྣམ་འགྱུར་འདི་ཐམས་ཅད་ཀྱི་ཐུགས་ལ་བཞག་གནང་འདི་ད་ལྟ་ལུང་གསན་པའི་སྐབས་སུ་ཡང་གང་ག་གིས། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་ནས་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ད་རེས་ངས་དེ་ནས་ད་བླ་མ་ཞུ་ཡོད་བསམ། ཡང་ང་ཅིག་ཞུ་ཡ་ཅིག་སོང་ད་ད་ལྟ་ངས་དབང་དང་ལུང་དེ་ཚོ་ཅིག་ངས་མ་ཚིག་འདུག་ཚིག་ཀློག་བཞག་ཡ་ཅིག་རེད་མ་གཏོགས་ངས་དམིགས་བསལ་ད་དེ་ཚོ་བསྐྱེད་རིམ་རྫོགས་རིམ་ཇི་ལྟར་བྱ་སྒོམ་ཤེས་ཀྱི་མ་རེད་འདུག་སྒོམ་ཡང་ཐུབ་ཀྱི་མི་འདུག་དེ་འདི་ད་མ་ཚིག་གི་མ་ཀློག་བཞག་ཡ་རེད། དེ་འདི་ད་ཁྱེད་རྣམ་པ་སེམས་ཀྱི་ངོས་ནས་དེ་ནི་དམིགས་པ་བསྒྱུར་ནས། དེ་དབང་གི་སྐབས་སུ་ན་ད་ཞི་ཁྲོ་འདྲ་ཡིན་ན་ད་ཀུན་ཏུ་བཟང་པོ་ཡབ་ཡུམ་དེ་ཚོའི་སྐུ་ནས་གསན་གྱི་ཡོད་དགོངས་པ་འདྲ་པོ། རིག་འཛིན་འདུས་པ་འདྲ་ན་གུ་རུ་རིན་པོ་ཆེ་དངོས་ཀྱི་སྐུ་ནས་གསན་གྱི་ཡོད་བསམ་པ་འདྲ་པོ། ད་ཁྱེད་རྣམ་པའི་ངོས་ནས་དམིགས་པ་བསྒྱུར་ནས་འོ་དེ་འདྲ་ཞིག་ནས་གསན་གནང་ན་ཟེར་ནས་འོ་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་འདྲ་ཞིག་མང་དེ་མང་པོ་ད་ཞིབ་པོ་ཅིག་ནས་ཞུ་ཤེས་ཀྱི་མི་འདུག་དེ་ཐམས་ཅད་ཀྱིས་ཡག་པོ་ཅིག་ནས་གསན་གནང་ན་ཞུ་ཡ་ཡིན། ད་ངས་འདི་ནས་མ་ཅིག་ད་ཀློག་གི་ཡོད་པ་ད་འདི་ཏོག་སེམས་ཁྲལ་ཡོང་གི་འདུག་ང་ཀློག་སྦྱོང་ཡག་སོང་བ་དེ་གིས། དེ་མགྱོགས་པོ་ཞེ་དྲག་རང་ཀློག་ཐུབ་ཀྱི་མེད། དེ་ཡིན་དུས་ད་དེ་ག་འདྲ་ཟེར་མ་ཚར་ཡོད་ན་བསམ་བསམ་འདུག་དེ་ད་ང་རང་ལ་བསོད་ནམས་ཞེ་དྲག་ཡོད་མ་རེད། དེ་ཡིན་དུས་དེ་ན་ནིང་གཞེས་ནིང་ནས་བལྟས་ཚེ་ཡང་གཟུགས་པོ་དེ་ཞེ་དྲག་ཤུགས་མེད་པ་ཆགས་ནས་དེ་ལུང་དེ་བའི་ཆུ་ཚོད་1-2་དེ་ལམ་སང་མགོ་ན་ཡོང་ནས་དེ་ནི་ག་སོང་སྡོད་མ་ཐུབ་པ་རེད། མཚམས་མཚམས་མིག་རལ་པའི་ཞག་དེ་འདྲ་ཡོང་བསྡད་ཀྱི་འདུག་ཡིན་ན་ད་ད་ལྟའི་དེ་ཡག་པོ་ཞིག་ནས་འགྲོ་ཡག་གི་ང་རང་གིས་དེ་ནས་སྨོན་ལམ་རྒྱབ་གསོལ་བ་བཏབ་དེ་འདྲ་བྱེད་ཀྱི་ཡོད། དེ་ཁྱེད་རྣམ་པས་ཐུགས་སྨོན་གནང་ཞུ་ཡ་ཡིན། ད་དེ་འགོ་བཙུགས་པ་ནས་མཇུག་བར་དུ་བར་ཆད་མི་ཡོང་བ་ཐམས་ཅད་ཀྱིས་དེ་ཐུགས་རྗེ་སྨོན་ལམ་གནང་རོགས་གནང་ཞུ་ཡ་ཡིན། ཀློང་ཆེན།